རྒྱུན་དེ་གནས་རྩ་ཆེན་པོ་ཆགས་ལས་ཀྱི་རྒྱུ་མཚན་དེ། དེ་ནས་སྤྱིར་དུ་སེམས་ཅན་ལ་ཕན་པར་བྱེད་པ་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད་ལ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་ཡང་། དེ་ནས་སྤྱིར་དུ་གཏོང་བ་དང་ཤིན་ཏུ་གཏོང་བ་དང་བྱ་དཀའ་བའི་གཏོང་བ་ཞེས་རྣམ་པ་གསུམ་ཡོད་པའི་ནང་ནས་ད་སྦྱིན་པ་རྩ་ཆེ་ཤོས་འདྲ་པོ་དེ་བྱ་དཀའ་བའི་གཏོང་བ། དེ་ནས་བྱ་དཀའ་བའི་གཏོང་བ་ཟེར་ན་མགོ་དང་ཡན་ལག་ལ་སོགས་པ་རང་གི་ལུས་སྦྱིན་པ་བཏང་བ་དེ་དཔེ་དཀའ་ལས་ཁག་པོ་རེད། དེ་ནས་ལོངས་སྤྱོད་ཀྱི་སྦྱིན་པ་བཏང་ཐུབ་ཀྱི་རེད། གཞན་དག་གི་ཐབས་ཤེས་ཀྱི་སྒོ་ནས་སྦྱིན་པ་བཏང་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ནས་ལུས་སྦྱིན་པ་བཏང་ཟེར་མཁན་དེ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད་ལ། དེ་ནས་དེའི་གི་སྟོབས་ཀྱིས་དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་ཀྱི་ཡོད་རེད། དེ་ནས་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་སྐུ་སྐྱེ་བ་བཞེས་པའི་སྐབས་སུ། དེ་ནས་སྟག་མོ་ལུས་སྦྱིན་གྱི་གནས་ལ། དེ་ནས་སྟག་མོ་བཀྲེས་པས་ཉེན་པ་གི་སྲོག་བསྐྱབ་པའི་གི་ཕྱིར་དུ། ཁོང་གི་སྐུ་ལུས་ཀྱི་སྐུ་ཤ་དང་ཁྲག་དང་བཅས་པ་ཐམས་ཅད་དེ་ནས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་སྦྱིན་པ་བཏང་བ་ཡིན་པའི་ཕྱིར་ན། དེ་ནས་སྟག་མོ་ལུས་སྦྱིན་གྱི་གནས་དེ་དཔེ་རྩ་ཆེན་པོ་དང་ཁྱད་པར་དུ་འཕགས་པ་བྱུང་བ་རེད། གནས་སྐོར་ཟེར་མཁན་དེ་སྤྱི་བཏང་གི་དབང་དུ་བྱས་ན་དེ་ནས་དེ་རང་གི་སྤྱོད་པ་ལ་འགྱུར་བ་ཐེབས་ཡ། དེ་ནས་སེམས་ཀྱི་ཀུན་སློང་ལ་འགྱུར་བ་ཐེབས། དང་པོ་བྱམས་སྙིང་རྗེ་མེད་པ་ལ་བྱམས་སྙིང་རྗེ་ཡོད་པ་འདྲ་པོ། དེ་ནས་དད་པ་དང་མོས་གུས་མེད་པ་ལ་དད་པ་དང་མོས་གུས་ཡོད་པ་འདྲ། དེ་ནས་དེ་བཞིན་དུ་དེ་ནས་དེ་དམ་པའི་ཆོས་ལ་ཡིད་ཆེས་དེ་ཙམ་སྐྱེ་མི་ཐུབ་པ་ལ་དམ་པའི་ཆོས་ལ་ཡིད་ཆེས་སྐྱེ་ཐུབ་པ་འདྲ་པོ། ད་དེ་འདྲའི་གི་སེམས་དང་སྤྱོད་པ་ལ་འགྱུར་བ་ཐེབས་ན་དེ་གནས་སྐོར་གྱི་འབྲས་བུ་འདྲ་པོ་རེད་ལ། དེ་ནས་ད་ལྟ་སྟག་མོ་ལུས་སྦྱིན་གྱི་གནས་སྐོར་ལ་སོང་ན། དེ་ནས་སྔོན་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་གནས་སྐབས་ལ། གནས་དེ་ནང་ལ་སྐུ་ཡི་སྐྱེ་བ་བཞེས་པ། སྐུ་ཡི་སྐྱེ་བ་བཞེས་ནས། དེ་ནས་སེམས་ཅན་སྡུག་བསྔལ་ཅན་ལ་ཐུགས་བརྩེ་བ་ཆེན་པོ་ཡོད་པ། ཐུགས་བརྩེ་བ་ཆེན་པོ་ཡོད་པ་ཙམ་དུ་ཡང་མ་ཟད། དེ་ནས་སྐུ་ལུས་ལ་ཡང་ཕངས་སེམས་མེད་པ། དེ་ནས་སྟག་མོ་བཀྲེས་པས་ཉེན་པ་ལ་སྦྱིན་པ་བཏང་ཐུབ་པ་གི་དེ་ནས་ཐུགས་བསྐྱེད་དང་བྱམས་པ་དང་སྙིང་རྗེ་ཡོད་པ་དེ་སྒོ་ནས། དེ་ནས་རང་གི་སངས་རྒྱས་བཅོམ་ལྡན་འདས་དང་དེས་གསུངས་པའི་དམ་པའི་ཆོས་ལ་དད་པ་དང་ཡིད་ཆེས་སྐྱེ་ཐུབ་པ་འདྲ་པོ་དང་། དེ་བཞིན་དུ་སེམས་ཅན་སྡུག་བསྔལ་ཅན་ཐམས་ཅད་ལ་ཡང་བྱམས་པ་དང་སྙིང་རྗེ་སྐྱེ་དགོས་ཀྱི་ཡོད་པ་ཤེས་པ་ལ་སོགས་པ་ད་དེ་འདྲའི་གི་དགོས་པ་དང་ཕན་ཡོན་ཆེན་པོ་ཡོང་གི་ཡོད་རེད་ལ། དེ་ནས་དེ་ལ་བརྟེན་ནས་གནས་སྐོར་ལ་འགྲོ་གི་ཡོད་པ་གཅིག་དང་། དེ་ནས་གནས་སྐོར་ལ་འགྲོ་དུས་དེ་ལ་དེ་ནས་སྤྱི་བཏང་གི་སངས་རྒྱས་ཀྱི་མཛད་པ་དང་སངས་རྒྱས་ཀྱི་དམ་པའི་ཆོས་དེ་ཚོ་ཁྱད་པར་ཅན་ཡིན་པ་ཤེས་པ་ཙམ་དུ་ཡང་མ་ཟད་གནས་དེ་ཡང་ད་ཁྱད་པར་ཅན་རེད། དེ་འདྲའི་ཅིག་གི་སྐུ་ལུས་སྟག་ལ་སྦྱིན་པ་བཏང་བ་རེད་གསུངས་པའི་དད་པ་དང་ཡིད་ཆེས་ཁྱད་པར་ཅན་གྱི་སྐྱེ་བ་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་